ཡ་ད་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོ་འདི་ནས་མར་ཁ་སང་བློ་རིག་བདུན་གྱི་ནང་ནས་ཨ་ནི་ལོག་ཤེས་ཟེར་དེ་སྐོར་ལ་ཡང་ངོ་སྤྲོད་འདྲ་བོ་ཅིག་ཞུས་ཟིན་པ་ཡིན། ཨ་ནི་དེ་རིང་འདི་ནས་མར་ཐེ་ཚོམ་དང་ཡིད་དཔྱོད་ཟེར་དེ་གཉིས་ཞུ་ཐུབ་ན་བསམ་སོང་། འོ་འདི་ཞུ་ཡས་ཀྱི་ད་འབད་བརྩོན་བྱེད་ཀྱི་ཡིན། ད་ཐེ་ཚོམ་ཟེར་དེ། ད་ཐེ་ཚོམ་ཟེར་དེ་རེད་བ། ད་ཐེ་ཚོམ་གྱི་དོན་དག་འདྲ་བོ་དེ་ག་རེ་ལབ་ན། རང་ཡུལ་ལ། རང་ཡུལ་ལ་ད་ལ་བྱེད་དེ་ཤག་ངས་དེ་བཟོས་བཞག་ན་ཡག་ས་རེད། ཁོ་ཁ་ཐུག་དྲན་པའི་ཁ་ཐུག་ཨོ་ཡ། འོ་དེ་ད་རང་ཡུལ་ལ་རང་སྟོབས་ཀྱིས་ཐ་སྙད་སུ་ཐོབ་པའི་རིག་པ། ད་ཐེ་ཚོམ་ཟེར་དེ། ཁོ་གི་ཡུལ་དེ་ཡིན་ན་མིན་ན་བསམ་ནས་མཐའ་གཉིས། དཔེར་ན་སྒྲ་མི་རྟག་པ་ཡིན་ན་བསམ་པའི་མཐའ་གཅིག་བྱས། ཨ་ནི་མི་རྟག་པ་མ་ཡིན་པ་རྟག་པ་ཡིན་ན་སྙམ་པའི་མཐའ་གཅིག་བྱས། མཐའ་གཉིས་འདུག་བྱས་ནས་རྟག་པ་དང་མི་རྟག་པ་ག་རེ་ཡིན་ན་བསམ་པའི་དོགས་པ་ཟ་གི་ཡོད་ན། དཔེར་ན་སྒྲ་རྟག་པ་ཡིན་ན། ཡང་ན་མི་རྟག་པ་ཡིན་ན་ཟེར་མཐའ་གཉིས་ཡོད་ཙང་། མཐའ་གཉིས་སུ་དོགས་དེ་གི་ད་རིག་པ། རིག་པ་ཟེར་ན་འདྲ་བློ་ཟེར། དེ་ལ་ཐེ་ཚོམ་ཟེར། ཐེ་ཚོམ་ཟེར་ན་ཡུལ་དེ་ལ་མཐའ་གཉིས། ཁོ་མཐའ་གཅིག་བསམ་བློ་བཏང་གི་ཡོད་མ། ཁོ་གཉིས་གཉིས་ཐོག་བསམ་བློ་བཏང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཐེ་ཚོམ་ཟེར། མཐའ་གཉིས་སུ་དོགས་པའི་རིག་པ། འོ་ད་འདི་བློ་འདི་ལ་རྩེ་གཉིས་ཡོད་དེ་ངས་བཟོ་འདྲ་ཞུ་བ་རེད་བ། འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཐེ་ཚོམ་དང་པོ་ཅིག་སོ་སོ་ང་ཚོའི་མི་ཚེ་ལ་དཔེ་འདྲ་བོ་བཞག་ནས་ཞུ་བ་ཡིན་ན། ང་ཚོའི་མི་ཚེ་ནང་ལོག་རྟོག་བྱུང་ན། ལོག་རྟོག་ཟེར་ན་ག་རེ། ནོར་འཁྲུལ་ཤོར་བསྡད་རྒྱུ་བསམ་བློ་བྱུང་ན། སྔོན་མ་སློབ་གྲྭ་འདྲ་བོ་དེ་སློབ་སྦྱོང་བྱེད་མ་མྱོང་སྔོན་ནས་འདི་ཡིན་ས་རེད་བསམ་པའི་བསམ་བློ་ཅིག་སོ་སོའི་ངོས་ནས་ཡིན་ཤག་ཤག་འདྲ་བོ་བྱེད་བསྡད་ཀྱི་ལོག་རྟོག་བྱུང་ན། རྗེས་ལ་སློབ་གྲྭ་ལ་ཕྱིན། ཨ་ནི་ག་ཟེར་བ་རེད། སློབ་སྦྱོང་བྱེད། བརྟག་དཔྱད་ར་བྱེད་འོང་དུས་ཙམ་པ་ལ། ཨ་ནི་ག་ཟེར་བ་རེད། ད་ཐོས་བསམ་བྱེད་པ། ལོག་རྟོག་འདི་ལ། ད་ལོག་རྟོག་འདི་སོ་སོ་བསམ་པ་ནང་བཞིན་རེད་འདུག་མི་འདུག་ང་ཚོ་ཚད་མས་ཀྱི་གནོད་པ་ཡོད་མེད་ཀྱི་བརྟག་དཔྱད་བྱེད། བློ་ཚད་མ། བློ་ཚད་མ་འདི་ཟེར་བ་དང་བློ་ཡང་དག་པ་ཚད་མ་ཟེར་ཅིག་གིས་ཨ་ནི་སྐྱོན་ཡོད་མེད་བརྟག་དགོས་ར། སོ་སོའི་ལོག་རྟོག་འདི་ནོར་འཁྲུལ་ཡོད་མེད་བརྟག་དཔྱད་ག་རེ་བྱེད་དགོས། བློ་ཚད་མ་ཅིག་གིས་གནོད་པ་ཡོད་མེད་བརྟག་དགོས་ར། འདི་བྱེད་པ་ལ་དང་པོ་ག་རེ་ཐོས་བསམ་བྱེད་དགོས་ར། ང་ཚོ་སློབ་སྦྱོང་བྱེད། ད་སློབ་གྲྭ་འདྲ་ཞིག་འགྲོ། སློབ་སྦྱོང་འདྲ་ཞིག་བྱེད། སྔོན་མ་སོ་སོ་འདི་ཡིན་ཤག་ཤག་བྱེད་བསྡད་དེ་རྗེས་ལ་ཡ་ཨོ་འདི་ཨ་ཡིན་ན་བསམ་པའི་དོགས་པ་ཞིག་སླེབས་པ་ར། འདི་དོགས་པ་འདི་ཨ་ནི་ཡིན་ན་མིན་ན་བསམ་པའི་ཨ་ཡིན་ན་བསམ་པའི་དོགས་པ་སླེབས་དུས་དོན་འགྱུར་གྱི་ཐེ་ཚོམ་ཟེར་ཡ། དོན་མི་འགྱུར་གྱི་ཐེ་ཚོམ། ཕལ་ཆེར་འདི་ཡིན། དཔེ་འདྲ་བོ་ཆ་བཞག་ན། སྒྲ་རྟག་པ་དང་མི་རྟག་པ་ལ་ཐེ་ཚོམ་ཟ་མཁན་ཅིག་ཡིན་པ་ཡིན་ན། སྒྲ་རྟག་པ་རེད་བསམ་པའི་བསམ་བློ་ཤུགས་ཆེན་པོ་ཅིག་ཡོད་ན། དང་པོ་སྒྲ་རྟག་པ་ཡིན་ཤག་ཤག་འདྲ་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན། ད་རྗེས་ལ་ཡ་ཐོས་བསམ་བྱེད་འོང་དུས་ཙམ་པ་ལ། སྒྲ་རྟག་པ་ཨ་ཡིན་ན་བསམ་པའི་དོགས་པ་དེ་སླེབས་འོང་དུས་ཙམ་པ་ལ། ཨ་ནི་དོན་མི་འགྱུར་གྱི་ཐེ་ཚོམ་ཟེར་ཆགས་འགྲོ་གི་ཡོད་རེད། ད་ཐོས་བསམ་བྱེད་པ་མ་ཙམ་མ་ཡིན་པ། ཡང་འདི་ལ་བརྟག་དཔྱད་བྱས་ནས་སྒྲ་དེ་རྟག་པ་རེད་འདུག་མི་རྟག་པ་རེད་འདུག་བརྟག་དཔྱད་བྱས་ནས་ཞིབ་འཇུག་ཡོད་རེ་བྱེད་འོང་དུས་ཙམ་པ་ལ། ཨ་ནི་ད་སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་ཡིན་ས་རེད། ད་ཕལ་ཆེར་རྟག་པ་ཡིན་པའི་གི་བསམ་བློ་དེ་ཤུགས་ཆུང་རུ་འགྲོ་ནས། རྟག་པ་དང་མི་རྟག་པ་ད་ག་རེ་ཡིན་པའི་གི་ག་ལབ་པ་རེད། ལབ་མ་ཐུབ་པའི་གནས་སྟངས་གཅིག་པ་འདྲ་བོ་ཅིག་ག་སླེབས་འོང་དུས་ཙམ་པ་ལ་ཆ་མཉམ་པའི་ཐེ་ཚོམ་ཟེར་བ་ད་དེ་རྟག་པ་རེད་ཟེར་ནས་སེམས་དེ་ཕ་གི་མཐའ་གཅིག་ཏུ་ཕ་གིའི་ཕྱོགས་ལ་མ་འགྲོ་མཁན། མི་རྟག་པ་རེད་ཟེར་ནས་མཐའ་གཅིག་ཏུ་དེ་ཕྱོགས་ལ་ཡང་མ་འགྲོ་མཁན། ད་དེ་འདྲའི་ཅིག་གི་ནི་དོགས་པ་ཟ་བསྡད་པའི་གནས་སྟངས་དེ་སླེབས་དུས་ཙམ་པ་ལ། ཨ་ནི་དོན་འགྱུར་གྱི་ཐེ་ཚོམ་དེ་ག་བ་ལ་འགྱུར་འགྲོ་གི་ཡོད་རེད་ཟེར། གནས་སྟངས་འདྲ་བོ་ག་བ་ལ་ཟེར་ན་ཆ་སྙོམས་པའི་ཐེ་ཚོམ་ཟེར། ད་གིན་གོང་ལ་སྔོན་མ་དང་པོ་ལོག་རྟོག་དེ་ག་རེ། སྒྲ་རྟག་པ་མཐའ་གཅིག་ཏུ་རེད་བསམ་པའི་བསམ་བློ་དེ་ཡོད་རེད་བ། ད་རྗེས་ལ་ཐོས་བསམ་བྱེད་འོང་དུས་ཙམ་པ་ལ། ད་སྒྲ་རྟག་པ་ཨ་ཡིན་ན་བསམ་པའི་དོགས་པ་དེ་སླེབས་འོང་དུས་ཙམ་པ་ལ་དོན་འགྱུར་གྱི་ཐེ་ཚོམ་ཟེར་བ་རེད། ད་དོགས་པ་དེའི་སྒང་ཡང་བསྐྱར་བརྟག་དཔྱད་ནན་པོ་བྱེད་འོང་དུས་ཙམ་པ་ལ། ད་རྟག་པ་ཨེ་ཡིན་ཟེར་བསམ་བློ་དེ་ཕར་ལབ་མ་ཤེས་པ་བྱས། མི་རྟག་པ་ཡིན་ཟེར་བསམ་བློ་མེད། དཀྱིལ་མ་དེ་སླེབས་ཀྱི་གནས་སྟངས་ཅིག་སླེབས་སོང་ན་ཆ་སྙོམས་པའི་ཐེ་ཚོམ་ཟེར་སླེབས་ཀྱི་ཡོད་རེད། ད་འདི་སླེབས་ཀྱི་ཡོད་རེད་བ། དེ་ནས་སླར་ཡང་ཡང་བསྐྱར་ཞིབ་འཇུག་ནན་པོ་བྱས་ནས་ད་ར་འཕྲོད་གསལ་པོ་འདྲ་བྱུང་འོང་དུས་ཙམ་པ་ལ། ཨ་ནི་ག་རེ་ཆགས་པ་རེད། དོན་མི་འགྱུར་གྱི་དོན་འགྱུར་གྱི་ཐེ་ཚོམ་ཟེར། ད་ཕལ་ཆེར་མི་རྟག་པ་ཡིན་ས་རེད་ལབ་ཅིག་མཐའ་གཅིག་ཏུ་མི་རྟག་པ་རེད་ཟེར་ནས་ཁོས་ངེས་ཀྱི་ཡོད་མ་རེད། ད་མི་རྟག་པ་རེད་ལབ་མཐའ་གཅིག་ཏུ་ངེས་ཀྱི་ཡོད་མ་རེད། ད་ཕལ་ཆེར་མི་རྟག་པ་ཡིན་ས་རེད་བསམ་པའི་ཨ་ནི་ རྟག་པ་དང་མི་རྟག་པ་གཉིས་ཀ་ལ་ཐེ་ཚོམ་ཟ་གི་ཡོད་པ་ཡིན་ན་ཕལ་ཆེར་མི་རྟག་པ་ཡིན་དགོས་འདུག་བསམ་པའི་ཨ་ནི་བསམ་བློ་དེ་སླེབས་འོང་དུས་ཙམ་པ་ལ་དེ་ལ་དོན་འགྱུར་གྱི་ཐེ་ཚོམ། ད་གང་ཡིན་ཟེར་ན་སྒྲ་མི་རྟག་པ་དངོས་ཡོད་གནས་ཚུལ་ཡིན་པ་ནང་བཞིན་ཁོ་དེའི་ཕྱོགས་ལ་འགྲོ་གི་ཡོད་པའི་ཐེ་ཚོམ་ཅིག་ཡིན་ཙང་དོན་འགྱུར་བ་ཟེར་བ། དོན་མི་འགྱུར་ཟེར་ཡ་དེ་སྒྲ་རྟག་པ་དང་པོ་ཁོ་སྒྲ་རྟག་པ་འཛིན་པའི་རྟག་འཛིན་དེ་ཤུགས་ཆེན་པོ་ཡོད་དེ་རེད་བ། དེ་ཡོད་བསྡད་པའི་གནས་སྐབས་ཀྱི་ཨ་ནི། ད་རྟག་འཛིན་དེ་ཕར་ལྷོད་ནས་སྒྲ་རྟག་པ་ཨ་ཡིན་ན་སྙམ་པའི་དོགས་པ་སླེབས་དུས་ཙམ་པ་ལ། ཡིན་ན་རྟག་པའི་ཕྱོགས་དེ་རང་འཇགས་བསྡད་བསྡད་ཡོད་རེད་བ། དེ་ལ་དོན་མི་འགྱུར་གྱི་ཐེ་ཚོམ་རེད། ཡིན་ན་རྟག་པའི་ཕྱོགས་དེ་ལྷོད་རུ་འགྲོ་རེད་མ་གཏོགས་ཕྱོགས་དེ་རང་འཇགས་བསྡད་བསྡད་ཡོད་རེད་བ། ད་དེའི་རྗེས་ལ་རྟག་པ་དང་མི་རྟག་པ་ག་རེ་ཡིན་མིན་ལབ་མ་ཤེས་པའི་གནས་སྟངས་ཅིག་སླེབས་དུས་ཆ་མཉམ་པའི་ཐེ་ཚོམ་རེད། ད་ཕལ་ཆེར་མི་རྟག་པ་ཡིན་ས་རེད་བསམ་པའི་བསམ་བློ་དེ་སླེབས་དུས་དོན་འགྱུར་གྱི་ཐེ་ཚོམ་ཟེར་ཆགས་འགྲོ་ལ། ད་ཐེ་ཚོམ་དེ་ལ་རིགས་གསུམ་ཅིག་ཡོང་གི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ཐེ་ཚོམ་ལ་ཕར་དབྱེ་བ་འདྲ་བོ་ཕྱེ་ན། འདིར་ད་དོན་འགྱུར་གྱི་ཐེ་ཚོམ་ལབ་ན་སྒྲ་རྟག་གམ་མི་རྟག་ཕལ་ཆེར་རྟག་པ་ཡིན་སྙམ་པའི་ཐེ་ཚོམ་དེ་ཟ་འོང་དུས་ཙམ་པ་ལ་དོན་མི་འགྱུར་གྱི་ཐེ་ཚོམ་ཟེར་བྱས། ད་ཆ་མཉམ་པའི་ཐེ་ཚོམ་ལབ་ན་ག་རེ། སྒྲ་རྟག་གམ་མི་རྟག་ཨ་ནི་ཇི་འདྲ་ཡིན་ན་རྟག་པ་དང་མི་རྟག་པ་ག་རེ་ཡིན་ན་ད་ཏག་ཏག་ལབ་མི་ཤེས་མ་ཤེས། དཀྱིལ་མ་དེ་བ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ཆ་མཉམ་པའི་ཐེ་ཚོམ་བྱས། དེ་ནས་དོན་འགྱུར་གྱི་ཐེ་ཚོམ་ལབ་ན། འོ་སྒྲ་རྟག་གམ་མི་རྟག་ཕལ་ཆེར་མི་རྟག་པ་ཡིན་ས་རེད་བསམ་པའི་བསམ་བློ་དེ་སླེབས་དུས་ཙམ་པ་ལ་ཨ་ནི་ག་རེ། དོན་འགྱུར་གྱི་ཐེ་ཚོམ་ཟེར་ད། མི་རྟག་པའི་གི་དོན་དང་མཐུན་པ་བྱས་ནས་ཕར་འགྲོ་གི་ཡོད་ཙང་དོན་འགྱུར་གྱི་ཐེ་ཚོམ་ཟེར། འོ་ད་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ད་བྱས་ཙང་ང་ཚོ་ཐེ་ཚོམ་གྱི་སྐོར་ལ་ཞུ་བ་ཡིན་ན་དེ་འདྲ་འདྲ་བོ་ཅིག་རེད། ད་མཛོད་ཀྱི་ནང་ལོགས་ལ་ཐེ་ཚོམ་འདི་ལ་དེ་འདྲ་ཅིག་གསུངས་ཡོད། འགྲོ་མི་འདོད་དང་ལམ་ནོར་དང་། ལམ་ལ་ཐེ་ཚོམ་དེ་ཉིད་ཅིག་གསུངས་ཡོད་རེད། དེ་ཐེ་ཚོམ་འདི་ལམ་ཁ་ལ་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཡ། ལམ་ཁ་འདི་ལ་ཡ་དཔེར་ན་ལམ་ཁ་ཅིག་ལ་འགྲོ་བ་ལ་དང་པོ་བར་ཆད་བྱེད་མཁན་དེ་འགྲོ་མི་འདོད་པ་དེ་རེད། སངས་རྒྱས་ཀྱི་གོ་འཕང་ལ་འགྲོ་མཁན་ཅིག་ཡིན་པ་ཡིན་ན། འདི་ལ་ཡང་འགྲོ་མི་འདོད་པ་ཁོ་རང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ཨ་ནི་གེགས་འདྲ་བོ་གཅིག་དེ་རེད། དེ་ནས་ལམ་ནོར་བ་ལམ་ཁ་འགྲོ་བ་ཡིན་ན་ལམ་ཁ་ནོར་སོང་ན་ཡང་སངས་རྒྱས་ཀྱི་གོ་འཕང་ལ་སླེབས་ཀྱི་མ་རེད་བ། འོ་དེ་ནོར་བ་དེ་ཡང་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་བར་ཆད་ལ་བར་གེགས་གཅིག་དེ་རེད། བྱས་གེགས་གསུམ་པ་དེ་ག་རེ་ལབ་ན་ཐེ་ཚོམ་ཟ་བ། སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་ལམ་ཁ་དེ་ལ་ཐེ་ཚོམ་ཟ་བ་ཡིན་ན་ཡང་འགྲོ་གི་མ་རེད། འགྲོ་གི་མེད་པ་ཡིན་ཙང་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་ལ་ཨ་ནི་བར་ཆད་འགྲོ་ལམ་ལ་འགྲོ་ཡ་ལ་གེགས་གསུམ་དེ་དེ་རེད། འགྲོ་མི་འདོད་པ་དེ་གཅིག་རེད། དང་པོ་འགྲོ་འདོད་ཁོ་རང་མེད་པ་དེ་ཨ་ནི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་ཡ་གི་གེགས་ཟེར་བར་བར་ཆད་དང་པོ་དེ་རེད། གཉིས་པ་དེ་ག་རེ་ལམ་བར་ནོར་བ་དེ་རེད། ལམ་ནོར་བ་དེ་རེད། གསུམ་པ་དེ་ལམ་ལ་ཐེ་ཚོམ་ཟ་བ་དེ་རེད་ལབ་གསུངས་འདུག་བ། བྱས་ཙང་ད་དེ་འདྲའི་ཐེ་ཚོམ་ནང་ལ་དེ་འདྲ་གསུངས་ཡོང་གི་འདུག་བྱས་ཙང་ད་ང་རང་ཚོ་དཔེ་ཆ་ནང་ལོགས་ལ་བདེན་པ་བཞི་ལ་ཡང་ཐེ་ཚོམ་ཟ་བ་དང་། ལས་འབྲས་ལ་ཐེ་ཚོམ་ཟ་བ་དེ་ཚོ་ཐེ་ཚོམ་ཉོན་མོངས་ཅན་ཟེར་མི་གི་རྩ་ཉོན་དྲུག་བཤད་ཡོང་དུས་ཙམ་པ་ལ། རྩ་ཉོན་དྲུག་གི་ནང་ལོགས་མ་རིག་ཐེ་ཚོམ་ལྟ་བ་ཟེར་ལ་གསུངས་པ། འདོད་ཆགས་ཞེ་སྡང་ང་རྒྱལ་བྱས་མ་རིག་ཐེ་ཚོམ་ལྟ་བ་དེ་དྲུག་དེ་ཨ་ནི་རྩ་ཉོན་དྲུག་གི་ནང་ལ་ཐེ་ཚོམ་དེ་བཞག་དགོས་ར། བྱས་ཙང་ཐེ་ཚོམ་དེ་ལ་རིགས་གཉིས་ཡོང་གི་འདུག་ཐེ་ཚོམ་ཉོན་མོངས་ཅན་ཟེར་ནས་ཐེ་ཚོམ་སྡུག་པ་རིགས་གཅིག་བྱས། ཐེ་ཚོམ་དེ་ལ་ཡག་པ་ཅིག་རིགས་གཅིག་གཉིས་ཡོང་གི་འདུག་དེ་ང་ཚོ་དབྱེ་བ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཐེ་ཚོམ་དེ་ལ་རིགས་གཉིས་ཡོང་གི་འདུག་ད་ད་ལྟ་འདི་སྐབས་སུ་བབ་པ་མཛོད་ནང་མར་གསུངས་བསྡད་ཡ་དེ་ཐེ་ཚོམ་འདི་སྤང་དགོས་ཡ། ང་རང་ཚོ་ཐེ་ཚོམ་འདི་མེད་པ་བཟོ་དགོས་ཡ། འོ་དེ་འདྲ་རེད་བ། ད་ཐེ་ཚོམ་སྤྱིར་བཏང་དགོས་ཀྱི་ཡོད་རེད་ཟེར་ན་དགོས་ཀྱི་འདུག་བ། དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ། དགེ་སློང་དག་ཁྱེད་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་རེད་བ། འདི་ག་དུས་ག་རེ་གསུངས་པ་རེད། ངེད་ཀྱི་བཀའ་དེ་དང་པོ་ནས་དད་པ་བྱས་བྱས་ཨ་ནི་དེ་ལ་ཡ་བཀའ་ཡི་རྗེས་སུ་འགྲོ་མི་དགོས་གསུངས་པ་རེད། ངེད་ཀྱི་བཀའ་དེ་ལ་ཡ་ཐེ་ཚོམ་བྱས་དོགས་པ་བྱས་ཨ་ནི་དེ་ལ་དཔྱད་པ་བྱས་ནས་ཨ་ནི་ངེས་པ་དྲངས་པ་བྱེད་དགོས་རེད་ཟེར། ད་ག་ན་ངེས་པ་རྙེད་ནས་ཨ་ནི་སངས་རྒྱས་ཀྱི་ཆོས་ལ་ཡང་འཇུག་ཤོག་ཅེས་འོ་དེ་གསུང་གི་ཡོད་རེད་བ། བྱས་ཙང་ད་དེ་དུས་ཡང་སངས་རྒྱས་བཅོམ་ལྡན་འདས་ཐེ་ཚོམ་གནང་དགོས་རེད་གསུངས་འདུག་བ། བྱས་ཙང་ཐེ་ཚོམ་དེ་ལ་ང་ཚོས་རིགས་གཉིས་ཕྱེ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ད། འོ་དེ་ཡིན་གཅིག་མིན་གཅིག་ཤེས་པ་བྱས། དཔེར་ན་ཆ་བཞག་ན་ཡང་ཐེ་ཚོམ་ལ་རིགས་གཅིག་དེ་འདྲ་ཡོང་གི་འདུག་བ། ང་རང་ཚོ་སློབ་སྦྱོང་བྱེད་པའི་སྐབས་ལ་ཐེ་ཚོམ་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ད། དབྱིན་ཇི་འདྲ་བོ་ཅིག་ད། དབྱིན་ཇིའི་ཚིག་ལ་ཞུས་ན་skeptical ཟེར་ཡ་དེ་རེད་བ། ད་གང་ལྟར་དོགས་པ་བྱས་ཏེ། དེ་ཡོད་ན་ཡག་པོ་རེད་བ། སློབ་སྦྱོང་བྱེད་དུས་ཙམ་པ་ཚན་རིག་ཡིན་ན་དང་པོ་hypothesis ལབ་ཡ་དེ་ནས་འགྲོ་དགོས་འདུག་ཚན་རིག་གི་བརྟག་དཔྱད་ཞིབ་འཇུག་བྱེད་དུས་ཨ་ནི་དང་པོ་hypothesis བྱས། དེ་ནས་prediction ཟེར་བྱས། ཁོ་ཚོ་གི་སྔོན་ལ་ཡ་ཚོད་དཔག་བཟོ་འདྲ་བྱས་བྱས། འདིའི་སྒང་ནས་ཁོ་ཚོས་ཀྱི་བརྟག་དཔྱད་རེ་བྱེད་དགོས། experiment ཟེར་བ། ད་འདི་ལ་བརྟག་དཔྱད་བྱེད། ཨ་ནི་འདིའི་གྲུབ་འབྲས་ག་རེ་ཐོན་པ་ད་འདི་ལ་outcome ཟེར་རོ། ཨ་ནི་འདིའི་གྲུབ་འབྲས་འདི་ཨ་ནི་ཁོ་རང་སྔོན་གྱི་ཚོད་དཔག་བྱེད་བྱ་རྒྱུ་prediction འདི་ད་ཏག་ཏག་བསྡད་ཀྱི་འདུག་མི་འདུག་ཡང་འདི་བསྡད་ཀྱི་མི་འདུག་ན་ཞིབ་འཇུག་གཉིས་པ་བྱེད་དགོས། འོ་ད་ཚན་རིག་གི་ཐོག་ནས་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་དེ་ཚོ་དེ་འདྲའི་འདྲ་བོ་ཞིག་རེད། ཚན་རིག་གི་དཔྱད་པ་བྱེད་སྟངས་དེ་འདྲའི་འདྲ་བོ་ཞིག་དང་པོ་སྔོན་ལ་ཡང་ཁོས་ཀྱི་ཚོད་དཔག་བྱེད་དགོས་ར། དེ་ལ་ཧའི་པོ་ཐེ་སིས་ལབ་ཀྱི་ཡོད་ར། དེ་ནས་པི་རི་ཌིག་ཤན་ཟེར། དེ་ལ་ཡང་སྔོན་དཔག་བཟོ་འདྲ་བྱེད་ཀྱི་ཡོད་རེད་བ། སྔོན་ལ་ཡང་ནི་དེ་འདྲ་ཅིག་ཡིན་ས་རེད་ཟེར་ནས་སྔོན་དཔག་ཟེར་བྱེད་ཀྱི་ཡོད་རེད། ད་དེ་ནས་ཨ་ནི་དེའི་སྔོན་དཔག་ཞིག་དེ་དང་མཐུན་པའི་ཁོ་ཚོས་ཞིབ་འཇུག་ཅིག་བྱས་ནས། ད་དེ་ལ་ཡང་བརྟག་དཔྱད་བྱས་ཚོད་ལྟ་བྱེད་དུས་ཙམ་ཨེག་སི་པེ་རི་མེན་ཊི་བྱེད་ཀྱི་རེད་བ། ཨ་ནི་དེའི་རྗེས་ལ་ཨ་ནི་ཁོ་ཚོས་ཀྱི་གྲུབ་འབྲས་ཤིག་རྙེད་དགོས། ད་གྲུབ་འབྲས་དེ་སྔོན་གྱི་ཨ་ནི་ཁོ་རང་གི་བསམ་བློ་བཏང་ཡག་གི་སྔོན་དཔག་དེ་དང་མཐུན་གྱི་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་ཡོད་རེད་བ། འོ་ད་དེ་དཔྱད་པ་བྱེད་ཀྱི་ཡོད་རེད། ད་འདི་ལ་ཌེ་ཊ་ཨེ་ན་ལི་སིས་ལབ་པ་རེད། འོ་ད་དེ་འདྲ་བྱས་ནས་བྱེད་ཀྱི་ཡོད་རེད། འོ་ད་འདུག་བྱས་ནས་འགྲོ་གི་ཡོད་རེད། ད་ཚན་རིག་གི་ནང་ལ། བྱས་ཙང་འདི་ཚོ་དེ་རིང་སང་ཉིན་སློབ་སྦྱོང་བྱེད་པ་ལ་ཐེ་ཚོམ་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་ཐེ་ཚོམ་འདི་ཚོ་ཡག་པ་རེད་ཅེས་འདུག་ཡང་ཐེ་ཚོམ་ཁ་ཤས་ཡང་ང་རང་ཚོ་ནམ་རྒྱུན་མི་ཚེ་ནང་ཡོང་བསྡད་ཡ་དེ་ཚོ་ཡང་ཐེ་ཚོམ་སྡུག་ཅག་གང་མ་རེད། ངས་ད་ལྟ་དཔེ་དེ་བཤད་ཡིན་པ། མི་འདི་བཀྲ་ཤིས་ཡིན་ནམ་སྙམ་པའི་དོགས་པ་ཟ་ཡ་ཡོད་རེད། མི་འདི་བཀྲ་ཤིས་ཡིན་ན་བསྟན་འཛིན་ཡིན་ན། ད་འདི་ཐེ་ཚོམ་རེད། འདི་ཐེ་ཚོམ་རེད། དེ་ནི་ཐེ་ཚོམ་སྡུག་ཅག་གང་མ་རེད། ང་ཚོ་ལ་གནོད་ཡ་དེ་འདྲ་གང་མ་རེད་བ། འོ་ད་དེ་འདྲ་རེད། བྱས་ཙང་ནི་སང་ཉིན་གནམ་གཤིས་ག་འདྲ་རེ་སྟོན་ཡོང་བསམ་པའི་བསམ་བློ་དེ་ནི་ཡོང་སྲིད་ཀྱི་རེད། འོ་དེ་ཐེ་ཚོམ་གང་སྡུག་ཅག་གང་མ་རེད་བ། ད་ནང་བཞིན་ཁང་པ་འདི་སུའི་ཡིན་ན་མོ་ཊ་འདི་སུའི་ཡིན་ན་བསམ་པའི་དོགས་པ་ཟ་ཡ་དེ་ནི་ཡོང་གི་རེད་བ། ཐེ་ཚོམ་དེ་ཚོ་ཡང་ཐེ་ཚོམ་དེ་ཚོ་གང་སྡུག་ཅག་གང་མ་རེད་བ། བྱས་ཙང་ད་ཐེ་ཚོམ་འདི་ལ་སྡུག་ཅག་ཡིན་པ་དང་ཡང་ཡག་པོ་ཡིན་པ་དང་ཡང་དེ་འདྲའི་གང་ཡང་མ་ཡིན་པ་ཐེ་ཚོམ་འདི་ལ་གསུམ་ཡོང་གི་འདུག་སྡུག་ཅག་ཡིན་པའི་ཐེ་ཚོམ་འདི་ཐེ་ཚོམ་ཉོན་མོངས་ཅན་ཟེར་བྱས། ཨ་ནི་ད་ལྟ་ང་ཚོ་སློབ་སྦྱོང་བྱེད་པའི་སྒང་ལ་ཐེ་ཚོམ་ཅིག་དགོས་འདུག་དེ་ཚོ་ཐེ་ཚོམ་འདི་ག་འདི་ཡག་པོ་རེད་འདུག་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱིས་ཐེ་ཚོམ་བྱེད་དགོས་རེད་བྱས་ནས་བཀའ་གནང་འདུག་འོ་འདུག་བྱས་ནས་དེ་ཟེར་རེད། ཨ་ནི་ཐེ་ཚོམ་གསུམ་པ་དེ་ང་རང་ཚོ་ནམ་རྒྱུན་རྒྱུན་ལྡན་ནས་ཡོང་བསྡད་ཡ་ཅིག་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ཇུས་མེད་ཇུས་གཏོགས་ཀྱི་ཐེ་ཚོམ་འདི་འདྲ་ཡོད་རེད་བ། ཨ་ནི་འདི་ཚོ་སྤྲད་དེ་ཕལ་ཆེར་ཐེ་ཚོམ་ཉོན་མོངས་ཅན་ཡིན་གྱི་རེད། བུ་གཅིག་དང་བུ་མོ་གཅིག་དེ་ནས་མར་འགྲོ་སོང་། ཨོ་ཁོ་གཉིས་དགའ་རོགས་མེད་འགྲོ་ཟེར། དེའི་རྐུབ་ལ་ཡ་དེད་འགྲོ་མཁན་དེ་འདྲ་ཡོད་རེད། ཇུས་གཏོགས་ཚ་བོ་ཞེ་པོ་དེ་འདྲ། འོ་ད་དེ་ཚོ་ཐེ་ཚོམ་འདི་ཚོ་ཡག་ཟེར་མཁན་མ་རེད་བ། འོ་ད་དེ་འདྲ་རེད། ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཐེ་ཚོམ་འདི་ལ་དེ་འདྲ་ཡོང་གི་འདུག་ད་དེ་ནས་ཡིད་དཔྱོད་ཟེར་སྐོར་ལ་བཤད་པ་ཡིན་ན། ད་ཡིད་དཔྱོད་ཟེར་ཡ་དེ། སངས་རྒྱས་ག་ཟེར་བ་རེད། རྒྱ་གར་གྱི་སློབ་དཔོན་ཕྱོགས་གླང་དང་ཨ་ནི་ཆོས་གྲགས་ཀྱི་གཞུང་ནང་ལོགས་ལ་ཡིད་དཔྱོད་ཟེར་ཡ་དེ་ཕལ་ཆེར་ཐོན་གྱི་མེད་པ་འདྲ། བོད་མཁས་པ་ཚོ་གསུང་སྟངས་བྱས་ན་དེ་ཕལ་ཆེར་འདི་ནང་ལ་གཞུང་གི་ནང་ལ་ཕལ་ཆེར་གསལ་ཁ་ཡོད་ས་མ་རེད། ད་སློབ་དཔོན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་ཟེར་བ་བོད་ལ་ཡང་དང་པོ་ནང་ཆོས་ཁྱབ་སྤེལ་གནང་མཁན་མཁན་ཆེན་ཞི་བ་འཚོ་གིས་ཨ་ནི་ཚད་མའི་གི་གཞུང་མཛད་བཞག་རྒྱུ་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཞིག་འོ་དེའི་ནང་ལོགས་ལ་ཚིགས་བཅད་འདི་འདྲ་ཅིག་གསུངས་བཞག་ཡོད་རེད། ཞལ་ནས་སྒྲ་ལས་བྱུང་བ་ཡི། ཤེས་པའི་དོན་རྟོགས་སྒྲ་ལས་བྱུང་། དེ་ཡིས་བྱས་པ་དེ་ཡིས་བྱས་པས་མ་བྱས་པའང་། ཡང་ན་ཡིད་ཆེས་ཚིག་ཡིན་ཟེར། འདི་ནི་ལྐོག་ཏུ་གྱུར་པ་ཡི། ཡུལ་ཅན་ཡིན་ཕྱིར་མངོན་སུམ་མིན། རྗེས་སུ་ག་ཟེར་རྗེས་དཔག་ཏུ་ཡང་མི་འཐད་དེ། དེ་ཡི་མཚན་ཉིད་བྲལ་ཕྱིར་རོ་ཟེར། འདི་ཚིགས་བཅད་འདི་གི་དོན་དག་འདི་འདིའི་ནང་ལོགས་ལ་ཨ་ནི་ཡིད་དཔྱོད་བསྟན་པ་འདི་བོད་ཀྱི་མཁས་པ་ཚོ་གིས་འདོད་ཀྱི་ཡོད་རེད། ད་ཡིན་ནའི་འདིའི་དོན་དག་ངོ་མ་དེ་ག་རེ་བསྟན་གྱི་ཡོད་རེད་ལབ་ན། ཕྱི་རོལ་པའི་གི་ཨ་ནི་ཚད་མ་དེ་ལ་ཡང་ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཙམ་མ་ཡིན་པ་སྒྲ་བྱུང་ཚད་མ་ཟེར་ཞིག་འདོད་ཀྱི་ཡོད་པ་དེ་ཚིགས་བཅད་དེ་གིས་བསྟན་གྱི་ཡོད་རེད། ད་ཡིན་ནའི་འདིའི་ཚིགས་བཅད་དེ་གིས་བསྟན་པའི་གི་ཨ་ནི་དོན་དེ་ལ་ཡང་མཉམ་དུ་ལ་ཡང་འདི་ནང་ག་རེ་བསྟན་པ་ན། སྒྲ་ལས་བྱུང་བའི་ཨ་ནི་ཤེས་པ་ཟེར་རེད། སྒྲ་རྐྱང་པ་ལ་བརྟེན་ནས་ཨ་ནི་ག་ཟེར་བ་རེད། དེ་ལ་ཡང་མཐའ་གཅིག་ཏུ་འཛིན་པའི་ཨ་ནི་ཤེས་པ་ཅིག་སྐྱེ་གི་ཡོད་རེད་ཟེར་དེ་གསལ་པོ་འདྲ་ཞིག་ཐོན་གྱི་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་ད་ཡིད་དཔྱོད་ཟེར་ཏེ། ད་ཡིད་དཔྱོད་ཟེར་དེ་ཐེ་ཚོམ་ལབ་ཡ་དེ་མཐའ་གཉིས་ལ་དོགས་དེ་གི་ཡོད་ར། ཡིད་དཔྱོད་ལབ་ཡ་དེ་གི་ཕ་གི་ཡུལ་དེ་རྟོགས་ཀྱི་ཡོད་མ་རེད་དེ། ཕལ་ཆེར་འདི་ཡིན་ས་རེད་བསམ་མཐའ་གཅིག་ཏུ་ད་ག་རང་ཕྱོགས་ལ་འགྲོ་དེ་ངས་འདི་ལ་ཡིད་དཔྱོད་ཟེར་ལབ་ཡོད། ད་དོན་དག་རྡོག་རྡོག་འདྲ་ཞུ་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ཡིད་དཔྱོད་ཀྱི་མཚན་ཉིད་ག་ནས་རང་གི་འཇུག་ཡུལ་གཙོ་བོ་ཨ་ནི་གཙོ་བོའི་ཆོས་ལ་མཐའ་གཅིག་ཏུ་ཞེན། དེ་ལ་ཡང་མཐའ་གཅིག་ཏུ་བ་ཞེན་གྱི། ད་ཐེ་ཚོམ་ནང་ན་མཐའ་གཉིས་རེད་བ། ཡིད་དཔྱོད་ལབ་ཡ་དེ་སྒྲ་མི་རྟག་པ་མཐའ་གཅིག་ཏུ་རེད་ཤག་བསམ་པའི་བསམ་བློ་དེ་སླེབས་དུས་ཡིད་དཔྱོད་ཟེར། ཡིན་ན་སྒྲ་མི་རྟག་པ་རྟོགས་ཀྱི་ཡོད་མ་རེད། ད་ཁོས་དཔྱད་པ་བྱེད་དཔྱད་པ་བྱེད་ནས་དགའ་རོགས་སོང་ནས་འོ་སྒྲ་མི་རྟག་པ་ད་རེད་ཤག་རྟག་པ་ཁྱོན་ནས་ཡིན་ས་མ་རེད། ད་མི་རྟག་པ་རང་རེད་ཤག་ཟེར་ནས་མཐའ་གཅིག་འཛིན་གྱི་ད་མཐའ་གཅིག་ཏུ་ཞེན་པའི་གི་ད་བསམ་བློ་ཅིག་སླེབས་ཀྱི་ཡོད་ར། དེ་ཡིད་དཔྱོད་ཟེར་རེད། ད་ཡིད་དཔྱོད་ཟེར་ན་དེ་འདྲ་འདྲ་བ་ཞིག་བྱས་ཙང་རང་གི་འཇུག་ཡུལ་གྱི་གཙོ་བོའི་ཆོས་ལ་མཐའ་གཅིག་ཏུ་ཞེན་ཡང་། ཨ་ནི་དཔྱད་དོན་མ་ཐོབ་པས། དཔྱད་དོན་མ་ཐོབ་ལབ་ན་དཔྱད་པའི་དོན་དག་དེ་ཨ་ནི་ཏག་ཏག་རྟོགས་ཀྱི་ཡོད་མ་རེད། དཔྱད་དོན་མ་ཐོབ་པ་ཟེར་ནས་དཔྱད་པའི་དོན་དག་དེ་ཏག་ཏག་ཐོབ་བསྡད་ཡོད་མ་རེད། ཁོ་རྟོགས་ཀྱི་ཡོད་མ་རེད་བ། དེ་འདྲའི་གི་ད་ཞེན་རིག་ལབ་དུས་ཙམ་པ་ལ་ད་ཡིད་དཔྱོད་འདི་ག་རེ་ཆགས་ཀྱི་ཡོད་ལབ་ན་རྟོག་པ་ཡིན་པ་བསྟན་གྱི་ཡོད། ད་ཞེན་རིག་ཡིན་ན་རྟོག་པ་ཡིན་དགོས་པ་རེད། ད་ཞེན་རིག་ཡིན་ན། བྱས་ཙང་ཡིད་དཔྱོད་ཡིན་ན་མངོན་སུམ་མ་ཡིན་པའི་ཁྱབ་པ་འདི་ད་ག་རང་བསྟན་ཚར། བྱས་ཙང་ད་མཚན་ཉིད་ཀྱི་ཟུར་ལ་ངས་དེ་དམར་པོ་བྲིས་ད་རང་གི་འཇུག་ཡུལ་གཙོ་བོ་ལབ་དགོས་ཡ་དེ་ག་རེ་ལ། རང་གི་འཇུག་ཡུལ་གཙོ་བོ་ལ་ཨ་ནི་ལོག་ཤེས་ཡིན་ན་ག་རེ་ཆགས་པ་རེད། བློ་རིག་བདུན་གྱི་ནང་ནས་ལོག་ཤེས་ལབ་ཡ་དེ་ག་རེ། རང་གི་འཇུག་ཡུལ་གཙོ་བོ་དེ་ལ་འཁྲུལ་བསྡད་ན་ཁོ་དེ་ནོར་འཁྲུལ་ཤོར་བསྡད་ར། དཔེར་ན་ཁ་སང་ང་ཚོས་གངས་རི་སྔོན་པོ་སྣང་བའི་མིག་ཤེས་ཟེར་ཡ་དང་། དུང་དཀར་སེར་པོ་སྣང་བའི་མིག་ཤེས་ཟེར་ཡ། སྒྲ་རྟག་པ་རྟག་འཛིན་རྟོག་པའི། སྒྲ་རྟག་འཛིན་རྟོག་པ་དང་རི་བོང་རྭ་འཛིན་རྟོག་པ་དེ་ཚོ་ལོག་ཤེས་བཞག་ར། འདི་རང་གི་འཇུག་ཡུལ་ག་རེ། གངས་རི་སྔོན་པོ་སྣང་བའི་མིག་གི་ཤེས་པ་འདི་གིས་རང་གི་འཇུག་ཡུལ་གངས་རི་སྔོན་པོ་འདི་ཡོད་མ་རེད་བ། བྱས་ཙང་དེ་ལ་འཁྲུལ་བསྡད་ཡོད་ར། བྱས་ཙང་དུང་དཀར་སེར་པོ་སྣང་བ་འདི་རང་གི་འཇུག་ཡུལ་དུང་དཀར་སེར་པོ་འདི་ལ་འཁྲུལ་བསྡད་རེད་བ། བྱས་ཙང་ད་ལོག་ཤེས་ཟེར་ཡ་འདི་རང་གི་ཡུལ་ལ་འཁྲུལ་བསྡད་ཡོད། ཡིན་ན་ཡང་རྗེས་དཔྱོད་ཟེར་ཡ་འདི་རང་གི་ཡུལ་ལ་རང་གི་འཇུག་ཡུལ་གཙོ་བོ་འདི་ལ་འཁྲུལ་གྱི་ཡོད་མ་རེད། འཁྲུལ་གྱི་ཡོད་མ་རེད། འཁྲུལ་གྱི་མེད་པ་ཡིན་ཙང་རང་གི་འཇུག་ཡུལ་གཙོ་བོ་ཟེར་ཡ་འདི་གི་ལོག་ཤེས་དེ་ཕར། འཁྲུལ་གྱི་མེད་པ་འདི་གིས་ལོག་ཤེས་ཕར་བཀག་གི་ཡོད་རེད། མཚན་ཉིད་འདི་ཟུར་དེ། ད་འདི་ལ་མཐའ་གཅིག་ཏུ་ཟེར་བྲིས་འདུག་འདི་མཐའ་གཅིག་ཏུ་ལབ་ཡ་འདི་ཐེ་ཚོམ་ལས་བཀག་ཐེ་ཚོམ་ལབ་ཡ་འདི་མཐའ་གཉིས་རེད་བ། ཐེ་ཚོམ་གྱིས་རང་གི་ཡུལ་ལ་མཐའ་གཉིས་སུ་རང་སྟོབས་ཀྱིས་དོགས་བསྡད་མཁན་གྱི་ད་ཤེས་པ་ཅིག་ལ་ཐེ་ཚོམ་ལབ་དུས་ཙམ་པ་ལ་ཡིད་དཔྱོད་ཐེ་ཚོམ་འདི་ཡིད་དཔྱོད་མ་ཡིན་པ་དེ་བློ་རིག་བདུན་གྱི་ནང་ནས་ཐེ་ཚོམ་འདི་ཡིད་དཔྱོད་མ་ཡིན་པ་དེ་བཀག་འགྲོ་གི་ཡོད་རེད། མཚན་ཉིད་འདི་གི་ནང་དོན་ནང་ལ། ད་གཞན་ཟེར་ཡ་དེ་གཞན་པ་ཟེར་ཡ་དེ་གི་ག་དེ་ང་ལ་མངོན་སུམ་དེ། བློ་རིག་བདུན་གྱི་ནང་གི་མངོན་སུམ་དེ་ཨ་ནི་ཡིད་དཔྱོད་ཡིན་པ་དེ་བཀག་འགྲོ་གི་རེད། ད་དཔྱད་དོན་མ་ཐོབ་ལབ་ཡ་དེ་ག་དེ་ང་ལ་ན་བཅད་ཤེས་དེ་ད་བཅད་ཤེས་བརྗོད་ར། འོ་བཅད་ཤེས་དེ་ཨ་ནི་བློ་རིག་བདུན་གྱི་ནང་བཅད་ཤེས་དེ་ཨ་ནི་ག་རེ་ཟེར་བ་ལ་ན་ཡིད་དཔྱོད་ཡིན་པ་དེ་བཀག་འགྲོ་གི་ཡོད་རེད། ད་དེ་འདྲ་འདྲ་བོ་ཞིག་རེད་ཞུ་ཡ་ཡིན། འོ་ད་འདི་རེད། ད་ཡིད་དཔྱོད་འདི་ལ་ཕར་ནང་གསེས་ཀྱི་ཁོ་རང་དབྱེ་བ་འདྲ་བོ་བྱས་ན་དབྱེ་བ་མང་པོ་ཡོད། ད་རྒྱུ་མཚན་མེད་པའི་ཡིད་དཔྱོད། ཡིད་དཔྱོད། རྒྱུ་མཚན་དང་འགལ་བའི་ཡིད་དཔྱོད། རྒྱུ་མཚན་མ་ངེས་པའི་ཡིད་དཔྱོད། རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད། རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཨ་ནི་ཡིད་དཔྱོད་ཟེར། ད་དེ་ཡིད་དཔྱོད་འདི་ལ་རིགས་མི་འདྲ་བ་ལྔ་ཡོང་གི་འདུག་བ། ལྔ་ཡོང་གི་ཡོད་ཙང་དང་པོ་འདྲ་བོ་ཅིག་མཚན་གཞི་འདྲ་བོ་བཞག་ན། རྒྱུ་མཚན་མེད་པའི་ཡིད་དཔྱོད་ལབ་དེ། དེ་འདྲ་སྒྲ་དེ་མི་རྟག་པ་ཡིན་པ་དང་བྱས་པ་ཡིན་པའི་དེ་འདྲ་རྟགས་དེ་འདྲ་གང་བཀོད་ཡོད་མ་རེད། ད་ཁོ་རང་ཁོ་རང་ཕལ་ཆེར་རྒྱུ་མཚན་བསམ་བློ་མ་བཏང་ནས་ཕལ་ཆེར་སྒྲ་མི་རྟག་པ་ཡིན་ས་རེད་བསམ། སོ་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 སེམས་ནང་ལོགས་ལ། ང་རང་ཚོ་མི་ཚེ་ནང་དེ་འདྲ་ཡོང་གི་རེད། ད་མི་ཕ་གི་དེ་ད་ག་རང་ཡིན་ས་རེད་བསམ་པའི་བསམ་བློ་དེ། རྒྱུ་མཚན་གང་ཡང་མེད་ན་སོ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 ་སེམས་ནང་དེ་འདྲ་ཡོང་གི་འདུག་དེ་ཚོ་ག་རང་རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་ཆགས་རེད། ད་རྒྱུ་མཚན་དང་འགལ་བའི་ཡིད་དཔྱོད་ལབ་ན་སྒྲ། ཨ་ནི། རྒྱུ་མཚན་དང་འགལ་ཡོང་གི་རེད། ད་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ལ་ཨ་ནི་ག་རེ་མ་བྱས་པ་རེད་ཟེར། ཡང་ན་སྒྲ་བྱས་པ་ཡིན་པའི་རྒྱུ་མཚན་དེ་ལ་མ་བྱས་པའི་རྟགས་ལས་ཨ་ནི་བུམ་པ་བྱས་པ་ཡིན་སྙམ་པ། མ་བྱས་པའི་རྒྱུ་མཚན་བསམ་བློ་བཏང་། བྱས་པ་མ་ཡིན་པའི་རྒྱུ་མཚན་བསམ་བློ་བཏང་ནས་བུམ་པ་བྱས་པ་ཡིན་ས་རེད་ཟེར་ནས་བསམ་བློ་སླེབས་འོང་དུས་ཙམ་པ་ལ་དེ་འདྲ་དེ་ཨ་ནི་རྒྱུ་མཚན་དང་འགལ་བའི། དཔེར་ན། ད་དེ་འདྲ་ཡོང་གི་རེད། ད་དེ་རྒྱུ་མཚན་ལོག་པའི་གི་བེད་སྤྱོད་བཏང་ནས་ཡང་ཁོ་དེ་འདྲ་ཡོང་དེ་ཁོ་རང་ཁོ་རང་ཡང་མཐའ་གཅིག་ཏུ་འཛིན་བསྡད་ཡ་དེ་འདྲ་ཡོང་གི་འདུག་ད་ང་རང་ཚོའི་མི་ཚེ་ནང་ཡོང་ཡ་དེ་འདྲ་རེད། མཚམས་རེ་ང་ཚོས་ནོར་འཁྱོག་དེ་འདྲ་བསམ་བློ་བཏང་ནས་ཕལ་ཆེར་འགྲིག་པའི་ཕྱོགས་ལ་འགྲོ་བསྡད་མཁན་དེ་འདྲ་ཡོད་རེད་བ། ད་དེ་ཚོ་ཧ་གོ་ནས་འགྲོ་གི་ཡོད་མ་རེད། ད་ཡིན་ས་རེད་བསམ་ནས་ཕལ་ཆེར་དེ་འདྲ་འགྲོ་གི་ཡོད་རེད་བ། ད་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཟེར་དེ་གཞལ་བྱའི་གི་རྟགས་ལས་བུམ་པ་བྱས་པ་ཡིན་སྙམ་པ་དང་། ད་གཞལ་བྱ་རྟགས་ལ་བཀོད་ནས་བུམ་པ་བྱས་པ་ཡིན། བུམ་པ་ཆོས་ཅན་བྱས་པ་ཡིན་ཏེ་གཞལ་བྱ་ཡིན་པའི་ཕྱིར་ལབ་པ་ཡིན་ན། ད་རྒྱུ་མཚན་ངེས་ཀྱི་མ་རེད་བ། གཞལ་བྱ་ཡིན་ན་བྱས་པ་ཡིན་དགོས་རེད་པས་ཟེར་ན་དགོས་མ་རེད་བ། བྱས་ཙང་བུམ་པ་བྱས་པ་ཡིན་པའི་རྒྱུ་མཚན་ལ་བུམ་པ་གཞལ་བྱ་རེད། བུམ་པ་དེ་ཤེས་བྱ་རེད་ལབ་པ་ཡིན་ན། ཨ་ནི་ཤེས་བྱ་ཡིན་ཚད་གང་ག་བྱས་པ་ཡིན་དགོས་མ་རེད། བྱས་པ་མ་ཡིན་པ་མ་བྱས་པ་ཚང་མ་ཤེས་བྱ་རེད་དེ་ཡོད་རེད་བ། བྱས་ཙང་ཨ་ནི་དེ་རྒྱུ་མཚན་ངེས་ཀྱི་ཡོད་མ་རེད། གཞལ་བྱ་ཡིན་པ་ལ་བརྟེན་ནས་བྱས་པ་ཡིན་པའི་གི་རྒྱུ་མཚན་དེ་ངེས་ཀྱི་མེད་པ་ཡིན་ཙང་རྒྱུ་མཚན་མ་ངེས་པའི་ཡིད་དཔྱོད། ད་དེ་འདྲའི་གི་གཞལ་བྱའི་རྟགས་ལ་བརྟེན་ནས་བུམ་པ་འདི་བྱས་པ་ཡིན་ས་རེད་བསམ་པའི་བསམ་བློ་དེ་རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཆགས་འགྲོ་རེད་ཟེར་བ་ད། ད་རྒྱུ་མཚན་མ་གྲུབ་པ་རེད། ད་བུམ་པ་ཆོས་ཅན། བུམ་པ་འདི་ག་རེ་ལབ་ན། ཨ་ནི་བུམ་པ་ཆོས་ཅན། ཨ་ནི་བྱས་པ་ཡིན་ཏེ། ཨ་ནི་ག་རེ་ལབ། མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར། ད་འདི་རྒྱུ་མཚན་འགྲུབ་ཀྱི་མ་རེད་བ། ཏག་ཏག་འགྲུབ་ཀྱི་མ་རེད་བ། འོ་ད་འདི་འདྲའི་གི་ཆ་ནས་ག་ཟེར་བ་རེད། ཤེས་ཡ་འདི་མོ། ད་དཔེར་ན་སྒྲ་ཆོས་ཅན། བྱས་པ་ཡིན་ཏེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ལ། སྒྲ་ལབ་ན་ག་རེ། རྣ་ཤེས་ཀྱི་མཉན་བྱ་རེད། དེ་མིག་ཤེས་ཀྱི་གཟུང་བྱ་རེད་ལབ་ན་འགྲིག་མ་རེད། འོ་ད་འདི་འདྲའི་གི་རྒྱུ་མཚན་མ་གྲུབ་པ་དེ་འདྲ་གོ། ད་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད་ཟེར་སླེབས་འདུག་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད་དེ་སྒྲ་བྱས་པ་ཡིན་པ་དང་། དེ་ངས་ཡིན་རྒྱུ་འདི་ཏོག་ཙམ་ནོར་ཤག་དེ་ངས་ཡིན་རྒྱུ་འདི་བུམ་པ་བྱས་པ་ཟེར་ཏེ་བྲིས་མི་དགོས། བུམ་པར་བྲིས་དང་སྒྲ་བྱས་པ་ལབ་ཡ་དེ་བྲིས། འོ་འདུག་སེ་ཡིན་མིན་སྐད་ཆ་ད། ད་འདི་ཏོག་ཙམ་འཁྲུལ་ཤག་འོ་དེ་རེད། ད་མིག་ཤེས་ཀྱི་གཟུང་བྱ་གི་རྟགས་ལས་སྒྲ་དེ་བྱས་པ་ཡིན་བསམ་པའི་བསམ་བློ་དེ། མིག་ཤེས་ཀྱི་གཟུང་བྱ། སྒྲ་དེ་བྱས་པ་རེད། རྒྱུ་མཚན་ག་རེ། སྒྲ་མིག་ཤེས་ཀྱི་གཟུང་བྱ་རེད་བ་ལབ་ན། རྒྱུ་མཚན་ཁོ་རང་གྲུབ་ཡོད་མ་རེད། སྒྲ་མིག་ཤེས་ཀྱིས་གཟུང་ཡ་གང་ཡང་མ་རེད། སྒྲ་རྣ་ཤེས་ཀྱིས་ཉན་ཡ་རེད་མ་གཏོགས་མིག་ཤེས་ཀྱིས་གཟུང་ཡ་གང་ཡང་ཡོད་མ་རེད། ཡིན་ནའི་ཁོ་རང་གི་མིག་ཤེས་ཀྱིས་གཟུང་བྱ་རེད་བསམ་ནས། དེ་འདྲའི་རྒྱུ་མཚན་མ་གྲུབ་པ་ཅིག་བཀོད་ནས་སྒྲ་བྱས་པ་ཡིན་ས་རེད་བསམ་ནས་བསམ་བློ་དེ་སླེབས་དུས་རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད་ཟེར་དེ་གི་རེད། ད་སྒྲ་བྱས་པ་ཡིན་པ་ངེས། བྱས་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་མ་ངེས་པ། སྒྲ་དེ་བྱས་པ་ཡིན་ས་རེད་ཟེར་ཧ་གོ། བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་ཨ་ནི་མ་ངེས་ནས། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལབ་བྱས་ར། བྱས་པའི་རྟགས་ལ་བརྟེན་ནས་སྒྲ་མི་རྟག་པ་ཡིན་ས་རེད་བསམ་པས། དེ་འདྲའི་གི་བསམ་བློ་དེ་རྒྱུ་མཚན་ཡོད་རེད། རྒྱུ་མཚན་ཏག་ཏག་དེ་ཡོད་རེད། སྒྲ་ཆོས་ཅན་མི་རྟག་པ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལབ་ན། སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ལ་བྱས་པ་ཡིན་པའི་རྒྱུ་མཚན་དེ་བཀོད་རེད་བ། བྱས་ཙང་སྒྲ་མི་རྟག་པ་ཡིན་པའི་རྒྱུ་མཚན་ལ་བྱས་པ་རྟགས་སུ་བཀོད་རེད་བ། དེ་ཏག་ཏག་བསྡད་དེ་ཡོད་རེད། ཡིན་པ་ཡིན་ན་ཁོ་རང་ངོས་ལ་ག་རེ་ཆགས་ཡོད་རེད། རྒྱུ་མཚན་དེ་ཡོད་རེད། ཏག་ཏག་བསྡད་ཡོད་རེད་དེ། ཡིན་ནའི་རྒྱུ་མཚན་དེ་ཁོ་ལ་གཏན་ལ་ཕབ་དགོས་ཡོད་མ་རེད། ཁོས་སྒྲ་བྱས་པ་ཡིན་པ་ཧ་གོ་བ་རེད། བྱས་པ་ཡིན་ན་མི་རྟག་པ་ཡིན་དགོས་ཀྱི་ཡོད་མེད་དེ་ཁོས་ཀྱི་ཤེས་ཀྱི་ཡོད་མ་རེད། དེ་ཤེས་ཀྱི་མེད་པ་ཡིན་ཙང་ཨ་ནི་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་ལ་ཡང་རྒྱུ་མཚན་གཏན་ལ་མ་ཕབ་པ་ཟེར་ཆགས་འགྲོ་གི་རེད། བྱས་ཙང་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ཡིད་དཔྱོད་དེ་ལ་རིགས་མི་འདྲ་བ་ལྔ་ཡོང་གི་འདུག་རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར། རྒྱུ་མཚན་གང་ཡང་བཀོད་དགོས་མ་རེད། ད་ག་སོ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 ་ཡིན་ས་རེད་བསམ་པའི་བསམ་བློ་དེ་རྒྱུ་མཚན་མེད་པའི་ཡིད་དཔྱོད་བྱས། རྒྱུ་མཚན་དང་འགལ་བའི་ཡིད་དཔྱོད་ཟེར་ཡ་དེ། རྒྱུ་མཚན་དེའི་ལྡོག་ཕྱོགས་བཤད་ནས། བུམ་པ་བྱས་པ་རེད། རྒྱུ་མཚན་ག་རེ་ཁོ་མ་བྱས་པ་རེད་བ་ལབ་ན། རྒྱུ་མཚན་དཔེ་དེ་ཁོ་རང་རྒྱུ་མཚན་གཉིས་ཀ་ཕ་གི་བུམ་པ་བྱས་པ་ཡིན་པའི་གི་རྒྱུ་མཚན་དེ་དཔེ་ཁོ་རང་ལྡོག་ཕྱོགས་ཀྱི་རྒྱུ་མཚན་དེ་འགལ་འགྲོ་གི་རེད་བ། འོ་དེ་འདྲ་བསམ་ན་ཡང་། རྒྱུ་མཚན་མ་ངེས་པ་ཟེར་དེ་ད་གིན་ཞུས་པ་དེ། བུམ་པ་དེ་བྱས་པ་རེད། རྒྱུ་མཚན་ག་རེ་ཤེས་བྱ་རེད་བ། ཡིན་ན་ཡོད་པ་རེད་བ། ཡོད་པ་ཡིན་ན་ཨ་ནི་ག་རེ་བྱས་པ་ཡིན་དགོས་མ་རེད་བ། དེ་རྒྱུ་མཚན་ཏག་ཏག་ངེས་ཀྱི་མ་རེད། རྒྱུ་མཚན་མ་ངེས་པའི་ཡིད་དཔྱོད་ཆགས་འགྲོ། རྒྱུ་མཚན་མ་གྲུབ་པའི་ཡིད་དཔྱོད་ལབ་དེ་སྒྲ་དེ་མི་རྟག་པ་རེད། རྒྱུ་མཚན་ག་རེ་མིག་ཤེས་ཀྱི་གཟུང་བྱ་རེད་བ། སྒྲ་དེ་བྱས་པ་རེད། རྒྱུ་མཚན་ག་རེ་མིག་ཤེས་ཀྱི་གཟུང་བྱ་རེད་ལབ་ན། སྒྲ་དེ་མིག་ཤེས་ཀྱི་གཟུང་བྱ་མ་རེད་བ། དེ་རྒྱུ་མཚན་ཁོ་རང་སྒྲུབ་ཡས་ཁོ་རང་མི་འདུག་སྒྲ་མིག་ཤེས་ཀྱི་གཟུང་བྱ་ཡིན་པ་དེ་སྒྲུབ་ཐུབ་ཀྱི་མ་རེད་བ། ག་ལ་སྒྲ་མིག་ཤེས་ཀྱི་གཟུང་བྱ་མ་རེད། སྒྲ་རྣ་ཤེས་ཀྱི་ཉན་བྱ་རེད་བ། ཨམ་ཅོག་གི་ཉན་ཡ་རེད་བ། འོ་ད་དེ་འདྲའི་གི་ཆ་ནས་ཨ་ནི་རྒྱུ་མཚན་མ་གྲུབ་པ་ཟེར། ད་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པ་ཟེར་དེ། སྒྲ་མི་རྟག་པ་རེད། རྒྱུ་མཚན་ག་རེ་བྱས་པ་རེད་བ། ལབ་དུས་ཙམ་པ་ལ་སྒྲ་བྱས་པ་ཡིན་པ་དེ་ཁོས་ཤེས་ཀྱི་ཡོད་རེད། རྒྱུ་མཚན་ཏག་ཏག་རེད་དེ་ཡོད་རེད། ཡིན་ན་ཡང་བྱས་པ་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པ་དེ་ཁོས་ངེས་ཀྱི་མེད་པ་ཡིན་ཙང་། བྱས་ཙང་སྒྲ་བྱས་པ་དང་བྱས་ན་མི་རྟག་པའི་ཁྱབ་པ་མ་ངེས་པར་ཡག་པོ་ཅིག་མ་ཤེས་པ་བྱས་ནས་ཨ་ནི་བྱས་པའི་རྟགས་ལ་བརྟེན་སྒྲ་མི་རྟག་པ་ཡིན་ས་རེད་བསམ་ནས་ཨ་ནི་ཡིད་དཔྱོད་ཞིག་སྐྱེ་གི་རེད། དེ་འདྲའི་ཡིད་དཔྱོད་དེ་ཡང་ཨ་ནི་ག་རེ་རྒྱུ་མཚན་ཡོད་ཀྱང་གཏན་ལ་མ་ཕབ་པའི་ཡིད་དཔྱོད་ཟེར་ཆགས་འགྲོ་རེད་ཟེར་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ད། དེ་རིང་གི་སློབ་ཁྲིད་ཐེ་ཚོམ་དང་ཡིད་དཔྱོད་སྐོར་ལ་རོབ་ཅིག་ཞུས་ཟིན་པ་ཡིན། ཨ་ནི་དོགས་པ་ཡོད་ན་དེ་གློག་འཕྲིན་གྱི་སྒང་ལ་འབྲེལ་བ་གནང་རོགས་གནང་། ཨ་ནི་གལ་སྲིད་ཡང་སོ་སོའི་གི་ཝ་ཊི་སེབ་དེ་ནི་བེད་སྤྱོད་བཏང་གནང་གི་ཡོད་ན་ཨ་ནི་དེ་ཁ་པར་ཨང་གྲངས་དེའི་སྒང་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཡུ་ཊུབ་གཟིགས་མཁན་དེ་ནི་ཡིན་པ་ཡིན་ན་སབ་སི་ཀ་རའིབ་ཟེར་གནང་རོགས་གནང་། དེ་དང་མཉམ་དུ་ལ་ཡང་ཨ་ནི་དྲིལ་བུ་བྱས། དྲིལ་བུ་དེ་མནན་པ་ཡིན་ན་ཨ་ནི་ག་ཟེར་བ་རེད། ཨིན་ཇིའི་ཡི་གེ་དེ་འདྲ་ཞིག་ཐོན་གི་རེད། དེ་ལ་མནན་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ངས་དེ་ནི་མ་སློབ་ཁྲིད་བྱེད་བཞིན་ཡོད་ཚང་མ་སོ་སོའི་གི་ཁ་པར་དང་སོ་སོའི་གི་ག་ལབ་རེད། གློག་ཀླད་ནང་ལ་ཡང་སྟབས་བདེ་པོ་བྱས་ནས་ཡོང་ཡ་དེ་འདྲ་ཆགས་རེད་ཞུ་ཡ་ཡིན། ཨ་ནི་དྲི་བ་ཡོད་ན་ངེས་པར་དུ་དྲིས་རོགས་གནང་། སེམས་ལ་ཉར་མ་བསྡད་པ་བྱས། ཨ་ནི་དྲི་བ་འདུག་སླེབས་པ་དང་ལམ་སང་ཟིན་བྲིས་བརྒྱབ་ནས་བྲིས་བཞག་གི་ཡིན་ན། ཨ་ནི་དྲི་བ་འདི་ང་ལ་སྐད་ཆ་དྲིས་པའི་སྒང་ལ་ཨ་ནི་དྲི་བ་འདི་ཏག་ཏག་གནད་ལ་འཁེལ་པོ་ཞེ་པོ་དེ་འདྲ་བྲིས་ཀྱི་འདུག་ཡག་པོ་ཡོད་རེད། གཞན་མ་གཏོགས་དྲི་བ་འདི་ཏོག་ཙམ་རྗེས་ལ་དྲི་དགོས་བསམ་ན་དྲི་བ་འདི་ད་གིན་བསམ་བློ་ཡོད་བསྡད་རྒྱུ་ཏག་ཏག་བསྡད་ཀྱི་མ་རེད། ཁོ་འགྱུར་བ་ཞིག་འགྲོ་ཤག་ཨ་ནི་དང་པོའི་དྲི་བ་འདི་མར་དངོས་སུ་སྐད་ཆ་དྲི་ག་འགྲོ་དུས་ཙམ་པ་ལ་ཨ་ནི་དྲི་བ་འདི་ཏག་ཏག་དྲིས་མ་ཐུབ་པ་བྱས་ཨ་ནི་རིང་པོ་ཅིག་འགྲེལ་བཤད་བརྒྱབ། ཨ་ནི་ང་ཚོ་དྲི་བ་ཉན་མཁན་ཅིག་ཡོད་རེད། དེ་ཁོས་དྲི་བ་ག་རེ་བཏང་སོང་ཁྱོན་ནས་ཧ་མ་གོ་བ་བྱས། ཨ་ནི་དཀའ་ངལ་ཞེ་པོ་ཅིག་འདུག་ག་ལ་ཁོ་རང་གི་དྲི་བ་འདི་ཁོ་རང་དྲི་བ་འདི་སླེབས་ཚར་ཏེ་ཡིན་ན་ཡང་དྲི་བ་འདི་ངོས་འཛིན་བྱེད་ཐུབ་པ་མ་རེད། དྲི་བ་འདི་ཏག་ཏག་ཅིག་མི་ལ་དྲི་བ་འདི་བསྐུར་ཐུབ་པ་མ་རེད། འདི་བསྐུར་མ་ཐུབ་དུས་ང་ཚོའི་མངོན་ཤེས་ནི་གང་ཡང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་ཨ་ནི་དྲི་བ་འདི་ཏག་ཏག་ཁོས་ག་རེ་ལབ་དགོས་འདུག་འདི་འཇུ་ཐུབ་ཀྱི་མི་འདུག་ཨེ་འདྲ་བྱས་ནས་ཏོག་ཙམ་ཡོང་གི་འདུག་དེ་འདྲ་ཡོང་དུས་ཙམ་པ་ལ་སྐུ་ངལ་ཡོད་ད་ག་ལབ་པ་ད་ཁྱེད་རང་ཚོ་དེ་འདྲའི་དྲི་བ་དྲི་ཡ་ལ་སྐུ་ངལ་ཡོང་གི་འདུག་ན་དང་པོ་ནས་དྲི་བ་དེ་ཕར་ཟིན་བྲིས་རེ་ཅིག་སེམས་ལ་འཁོར་བ་དང་། ད་སློབ་ཁྲིད་དེ་ཚོ་ཉན་པའི་སྒང་ལ་ནམ་རྒྱུན་ནས་འཁྲིས་ལ་དེབ་ཅིག་དང་སྨྱུ་གུ་ཅིག་བཞག་བཞག་ན་སྟབས་བདེ་པོ་ཡོད་རེད་བ། ནི་ཁོ་དྲན་པ་དང་བྲིས་བཞག་གི་ཡོད་ན་ཡག་པོ་ཡོད་རེད་ཞེས་འོ་དེ་འདྲ་ཞུ་ཡ་ཡིན། ནམ་རྒྱུན་སློབ་ཁྲིད་བྱེད་བཞིན་ཚང་མ་སོ་སོའི་གི་ཅིག་ག་ལ་ཡིག་ཐོག་ལ་ཕབ་ཅིག་ག་ཚོད་ཐུབ་ཐུབ་ཀྱིས་མ་བྲིས་རོགས་གནང་ཞེས་ནས་འོ་དེ་བྱས་ནས་ངས་རེ་བ་ཞུ་གི་ཡོད། ཨ་ནི་ད་བྱུང་ན་ནི་ཨིན་ཇི་ཙམ་ཡིན་ག་ཚོད་བོད་ཡིག་ཙམ་མ་ཡིན་པ། ཨིན་ཇི་དང་ད་ཅིག་རྒྱ་ཡིག་དང་དེ་འདྲའི་སྒང་ཁྲིད་ཐུབ་ན་ཡག་པོ་ཡོད་རེད། ཕུན་སུམ་ཚོགས་པའི་ཡན་ལག་རེད་བ། ཨ་ནི་ཡག་པོ་ཡར་རྒྱས་ཆགས་ཀྱི་རེད་ཞུ་ཡ་ཡིན། འོ་ད་དེ་འདྲ་ཡིན། ཨ་ནི་གཞན་དག་ད་དམིགས་བསལ་ཁྱེད་ཨ་ནི་ཞུ་ཡ་མི་འདུག་འོ་ད་ད་ཡིན། ཐུགས་རྗེ་གནང་།